གཞུང་མེད་དྲ་ལམ་ཡིན་ལ་སློབ་སྦྱོང་བྱེད་བཞིན་པའི་གི་གྲོགས་པོ་གྲོགས་མོ་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ང་ཚོ་འདི་ནས་སློབ་ཚན་གསར་པ་ཞིག་ཡོད། ད་ཐེངས་སྔ་མའི་སློབ་ཚན་ནང་ལ་ང་ཚོས་ཀྱི་ཨ་ཡི་རིང་བའི་གི་ཐོབ་ཐང་དེ་སྐོར་སྦྱངས་ཚར་བ་རེད། འདིའི་སྔོན་ལ་ད་དུང་དབྱངས་ཡིག་བྱེ་བྲག་པ་ཨེ་རིང་བ་དང་ཨི་རིང་བའི་གི་ཐོབ་ཐང་དེ་ཡང་སྦྱངས་ཚར་བ་རེད། ད་དེ་རིང་ང་ཚོ་འདི་ནས་དབྱངས་ཡིག་བཞི་པ་ཨོ་རིང་བའི་གི་ཐོབ་ཐང་གི་སྐོར་ལ་སློབ་ཚན་ཅིག་གོ་སྒྲིག་ཞུས་ཡོད། དེ་ལ་ངས་འདི་ནས་སྡེ་ཚན་གཅིག་གཉིས་གསུམ་བཞི་སྡེ་ཚན་ལྔ་འདྲ་བོ་ཞིག་བསྒྲིགས་བཞག་ཡོད་རེད་པ། ད་སྡེ་ཚན་དང་པོ་དེ་ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་ཚིག་མ་ལབ་པ་བྱས། ཚིགས་བཅད། ཚིགས་བཅད་གཅིག་གི་མཇུག་དེ་ལ་ཨོ་ཡོད་པ་ཡིན་ན། འདི་ལ་ཡི་གེ་ང་ཚོ་ཨོ་རིང་བའི་གི་སྒྲ་གདངས་ཀློག་དགོས་པ་ཅིག་ར། ཚིགས་བཅད་གཅིག་གི་མཐར་ལ་ཨོ་ཡོད་ན་དེ་ཨོ་རིང་བའི་སྒྲ་གདངས་ཀློག་དགོས་པ་ཅིག་དེ་ག་ནང་བཞིན་གྱི་ཚིགས་བཅད་གཅིག་གི་ནང་ལ་ཨོ་ཨེ་གཉིས་མཉམ་དུ་ཡོད་པ་ཡིན་ན་ཨོ་ཀློག་དགོས་ཡ་ཅིག་ཡང་དེ་རྗེས་ལ་ཨོ་གཅིག་བྱས་མིང་གཞི་ཡི་གེ་གཅིག་བྱས་ཨི་གཅིག་ཡོད་པ་ཡིན་ན་ཨོ་གི་སྒྲ་གདངས་ཀློག་དགོས་ཡ་ཅིག་ཨོ་ཌབ་ལུ་མཉམ་དུ་ཡོད་པ་ཡིན་ན་དེ་ལ་ཨོ་ཀློག་དགོས་ཡ་ཅིག་དེ་ག་ནང་བཞིན་གྱི་ཨོ་དང་ཨི་གཉིས་མཉམ་དུ་ཚིགས་བཅད་གཅིག་གི་མཐའ་མ་ལ་ཨོ་དང་ཨི་མཉམ་དུ་ཡོད་པ་ཡིན་ན་དེ་ལ་ཨོ་ཀློག་དགོས་ཡ། འདི་ཡིན། ད་དང་པོ་དེ་ལ་ངས་འདི་ནས་བྲིས་དེ་སྣ་ཁ་གཉིས་འདྲ་ཞིག་བྲིས་བཞག་ཡིན་ན་སྡེ་ཚན་གཅིག་གི་ནང་ལ་རེད། འདི་ལ་ང་ཚོ་འདི་གི་ཚིག་ཚང་མ་དེ་ང་ཚོ་ཚིགས་བཅད་གཉིས་ཅན་གྱི་ཚིག་རེད། རེད་བ། འདི་ལ་འདི་འདྲའི་བྱས་ནས་རྟགས་ཤིག་བརྒྱབ་བཞག་ཡིན་ད་རེད་བ། དེ་འདྲ་བྱས་ནས། ད་དེ་ལ་ focus, hotel, total, yoga འདི་འདྲ་བྱས་ནས་བྲིས་བཞག་ཡོད་རེད་བ། ད་འདི་ནང་ལ་ཚིག་འདི་འདྲ་བྱས་ནས་བཅད་འགྲོ་ཡ་རེད། འདི་འདྲ་བྱས་ནས། འདི་ཚང་མ་བཅད་འགྲོ་ཡ་རེད། focus, focus, hotel རེད་བ། hotel, total, total, yoga འདི་འདྲ་བྱས་ནས། ད་དེ་ལ་ག་རེ་ཡོད་ཟེར་བ་ཡིན་ན། ཚིག་བཅད་དུས། ང་ཚོ་ག་དུས་ཡིན་ན་དབྱིན་ཇི་ཀློག་སྟངས་སྦྱང་དུས་ཚིག་གི་ཆ་ནས་སྦྱང་གི་མ་རེད། ཚིགས་བཅད་ཀྱི་ཆ་ནས་སྦྱང་འགྲོ་གི་རེད། ཚིགས་བཅད་ཀྱི་ཆ་ལ་ད་ཡི་གེ་ག་འདྲ་སླེབས་ཀྱི་འདུག་དབྱངས་ག་འདྲ་ཅིག་ཐོབ་ཀྱི་འདུག་དེ་འདྲ་ཅིག་སྦྱང་གི་འདུག་འདི་ནང་ལ། fo ལབ་དང་ go ལབ་གཉིས་དུ་ཚིག་འགྲོ་སྟངས་གཅིག་པ་རེད། འདི་ཚིགས་བཅད་གཅིག་རེད་བ། go འདི་ཚིགས་བཅད་གཉིས་རེད། focus, focus། དེ་ནི་ hotel, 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 hotel ཅེས་རེད་བ། focus, ཧྥུ་ཨོ་ཁུ་ཨུ་སི, focus, focus། ཧུ་ཨོ་ཁྲི་ཨེལ, hotel། ཧུ་ཨོ་ཁྲི་ཨེལ, hotel། ཁྲི་ཨོ་ཁྲི་ཨེལ, total། ཡུ་ཨོ་གུ་ཨེ, yoga, yoga རེད་བ། focus ཟེར་ན་ང་ཚོ་དམིགས་པ་གཏད་པ་རེད་བ། ལྟེ་བ་ཟེར་གྱི་འདུག་ང་ཚོ་ལྟེ་བ། གནད་འགག་རྡོག་རྡོག་དེ། དེ་རྗེས་ལ་ hotel ཟེར་ན་མགྲོན་ཁང་། total ཟེར་ན་ཆ་ཚང་བ་བསྡོམས་པ། ཡོ་ག་ཟེར་ན་རྩ་རླུང་ལ་ཟེར་གྱི་འདུག་མཚམས་མཚམས་སྔགས་པ་ལ་ཡང་འཇུག་གི་རེད་བ། དེ་བསམ་གྲི་དེ་གི་ཚིག་གྲོགས་ཤིག་ཡིན་གྱི་རེད། ད་དེ་རྗེས་ལ་འདི་དེ་ཡང་དེ་རང་སྡེ་ཚན་དེ་ག་ནང་ལ་ཡོད་རེད། ཚིགས་བཅད་མཇུག་མ་དེ་ལ། go, ago ཡང་དེ་ལ་ཚིགས་བཅད་གཉིས་རེད་དོ། ago, ago, so, no ཚང་མ་ལ་s o, so, n o, no, g o, go, go ཟེར་ན་འགྲོ་བ། ago ཟེར་ན་སྔོན་ལ། Two days ago ཉི་མ་གཉིས་སྔོན་ལ་ཟེར་བ། So དེ་ལྟར། So I'm happy བྱས་ཙང་དེ་ལྟར་ང་སྐྱིད་པོ་འདུག No means རེད་བ། No, I'm not happy མེད་ང་སྐྱིད་པོ་མི་འདུག་ཟེར་གྱི་དགག་ཚིག་རེད། ད་འདི་གཉིས་སྡེ་ཚན་གཅིག་གི་འབྲེལ་ལ་བྱེད། གཅིག་གི་འབྲེལ་ལ་བྱེད། ད་འདི་ནི་ཨོ་ཨེ་གཉིས་མཉམ་དུ་ཡོད་པ་ཡིན་ན། ད་ཨོ་ཟེར་ནས་རེད་བ། གཉིས་བསྡོམས་པས། འདི་གཉིས་བསྡོམས་པས་ཀྱི་ཨོ་ལ་ཀློག་ཡ་རེད་ད། རེད་བ། ཡང་མིན་ན། རྒྱབ་ལོགས་ཀྱི་ཨེ་གི་སྒྲ་གདངས་དེ་མེད་པ་བྱས། མདུན་ལོགས་ཀྱི་ཨོ་གཅིག་པུ་གི་སྒྲ་གདངས་བཏོན་ནས། བུ་ཨོ་ཁྲི། བུ་ཨོ་ཁྲི། འདི་འབོད་རྒྱུ་མེད་པ་བྱས། བུ་ཨོ་ཁྲི། boat། རི་ཨོ་ཌི། road། རི་ཨོ་ཌི། road། གུ་ཨོ་ཨེལ། goal། གུ་ཨོ་ཨེལ། goal། ཁ་ཨོ་ཁྲི། coat། འདི་འབོད་རྒྱུ་མེད་ད། coat རེད་བ། boat ཟེར་ན་གྲུ་ལ་ཀོ་གྲུ། མཚོ་ནང་དང་ཡང་གི་གྲུ། road ཟེར་ན་ལམ་ཀ། goal ཟེར་ན་དམིགས་ཡུལ་སོ་སོ་གི་ཕུགས་བསམ། coat ཟེར་ན་སྟོད་ཐུང་རེད་བ། ངས་རི་མོ་ཅིག་བཞག་གིན་ད་ག་བཞག་ག་འོ་འདི་བཞག་བཞག་རེད་བ། ད་འདིའི་རྗེས་ལ་ཨོ་ཅིག་ཡོད། འདི་བར་ཆ་གསལ་བྱེད་ཀྱི་ཡི་གེ་ཅིག་ཡོད། འདིའི་རྗེས་ལ་ཨི་ཡོད་པ་ན་ཡང་འདི་ལ་ཨོ་རིང་བའི་གི་སྒྲ་གདངས་བྱས། རི། ཨོ། འདི་རྗེས་གསལ་བྱེད་ཡི་གེ་སླེབས་སོང་། འདི་རྗེས་ལ་ཨི་འདུག་ཨ། རི། ཨོ། ཕུ། ཨུ། རོབ། རྒྱབ་ལོགས་དེ་བེད་སྤྱོད་ཡོད་མ་རེད་ད། འདི་བེད་སྤྱོད་མེད་རེད་ད། རྒྱབ་ལོགས་དེ་ཚང་མ་བེད་སྤྱོད་མེད་ནས་བཞག་ཡ་རེད། རི། ཨོ། ཕུ། རོབ། ཇི། ཨོ། ཁུ། ཇོག། ཇི། ཨོ། ཁུ། ཇོག། སི། མུ། ཨོ། ཁུ། སྨོག། སི། མུ། ཨོ། ཁུ། སྨོག། ཡང་མིན་ན་སྨ། ཨོ། ཁེ། སྨོག། ཧུ། ཨོ། མ། ཧོམ། ཧུ། ཨོ། མ། ཧོམ། རོབ་ཟེར་དུས་ཐག་པ། ཇོག་ཟེར་དུས་ཆོབ་ཚ་བོ་རེད་བ། དགོད་བྲོ་བོ། སྨོག་ཟེར་དུས་དུ་བ། ཧོམ་ཟེར་དུས་ཁྱིམ་ནང་། ད་འདིའི་རྗེས་ལ་མ་འདི་གཉིས་དེ་ང་ཚོ་ཡི་རྩ་བའི་གི་ཁྲིམས་ཅིག་ཡོད་བ། དབྱངས་རིང་བའི་གི་ཁྲིམས། ཚིགས་བཅད་གཅིག་གི་ནང་ལ། དབྱངས་ཡིག་གཉིས་མཉམ་དུ་སླེབས་ཀྱི་ཡོད་པ་ཡིན་ན། དབྱངས་དང་པོ་དེ་དབྱངས་རིང་བ་ལོག་བྱས། དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བཞག་ལས་བྱོས། དེ་རང་གི་ཁྲིམས་དེ་སྡེ་ཚན་གྱི་འདི་གཉིས་དེ་ལ་དབྱངས་གཉིས་གཉིས་འདུག་ཨ། དེ། འདི་ལ་དབྱངས་གཉིས་འདུག། འདི་ལ་དབྱངས་གཉིས་འདུག། དེ་ནང་གི་ཨོ་དབྱངས་དང་པོ་དེ་ལོག། དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས། བུ། ཨོ། ཊི། བོཊ། ཨེ་བེད་སྤྱོད་མེད་པ་བྱས། རི། ཨོ། ཕུ། ཨི་བེད་སྤྱོད་མེད་པ་བྱས། རོབ། འདི་འདྲ་ཅིག་འགྲོ་ཡ་རེད། ད་འདིའི་རྗེས་ལ་ང་ཚོ་སྡེ་ཚན་གསུམ་པ་འདི་ལ་ག་རེ་ཟེར་ན། ཨོ་ཌབ་ལུ་གཉིས་མཉམ་དུ་ཡོད་པ་ཡིན་ན་ད་ཨོ་ལན་ལོག་ཡ་རེད། ཁོ་ཚོ་ཡང་མིན་ན་ཌབ་ལུ་དེ་གི་སྒྲ་བེད་སྤྱོད་མེད་པ་བྱས། ཡང་མིན་ན་ཁོ་གཉིས་ཆ་བསྡོམས་པའི་གི་སྒྲ་ཨོ་བྱས་རེད་བ། དཔེར་ན་བུ། ཨོ། ཌབ་ལུ། བོ། ད་འདི་ལ་ཨོ་དེ་ཕར་འདི་ཌབ་ལུ་དེ་མེད་པ་བྱས་བཞག་འགྲིག་གི་རེད། བུ། ཨོ། བོ། བུ། ཨོ། བོ། སི། ནུ། ཨོ། སི་ནོ། སི། ནུ། ཨོ། སི་ནོ། ཐུ། རུ། ཨོ། ཐུ་རོ། འདི་ལ་ང་ཚོ་གཉིས་ཡོད་བ། ཊི་ཨེཆ་གཉིས་མཉམ་དུ་ཡོད་པ་ང་ཚོ་སྦྱངས་ཚར་ཡིན་པ། ཊི་ཨེཆ་གཉིས་མཉམ་དུ་ཡོད་པ་ན་ཐ་དང་ཏ། ཐ་ག་དུ་དེ་ཡོད་མེད། ཏ་ག་དུ་དེ་ཡོད་མེད་འདི་ལོགས་སུ་སྦྱང་དགོས་ཡ་ཅིག་རེད། ཊི་ཨེཆ་གཉིས་བསྡམས་པས་ཐུ། དེ་རུ། ཨོ། ཐུ་རོ། ཐུ་རོ། སི། ལུ། ཨོ། སི་ལོ། སི། ལུ། ཨོ། སི་ལོ། རེད་བ། འདི་ཌབ་ལུ་ཚང་མ་བེད་སྤྱོད་མི་འདུག་བ། བོ་ཟེར་ན། ང་ཚོ་མདའ་དང་གཞུ་ཟེར་གྱི་གཞུ་ལ་བོ་ལེ་ཟེར་རེད་བ། དེ་ག་ནང་བཞིན་གྱི་གུས་བཀུར་བྱེད་པ། གུས་བརྩི་བྱེད་པ་ལ་བོ་ཟེར་གྱི་རེད། སི་ནོ། སི་ནོ་ཟེར་དུས་གངས། ཐུ་རོ། འཕེན་པ། གཡུག་པ། སི་ལོ། ལྷོད་ལྷོད་བྱས་ནས་བདེ་བོ་བྱས་ནས་རེད་བ། འདིའི་རྗེས་ལ་ད་སྡེ་ཚན་མཐའ་མ་འདི་ལ་ང་ཚོ་ཨོ་ཨི་གཉིས་མཉམ་དུ་ཡོད་པ་ཡིན་ན། ཡང་ད་འདི་དེ་འདི་ཚོ་གི་ཁྲིམས། འདི་གི་ཁྲིམས་འབྲེལ་ལ་ཡོད་རེད་ད། ང་ཚོ་དབྱངས་ཚིགས་བཅད་གཅིག་གི་ནང་ལ་དབྱངས་གཉིས་ཡོད་པ་ཡིན་ན། དབྱངས་དང་པོ་དེ་རིང་བ་ལོག། ཕྱི་མ་དེ་བེད་སྤྱོད་མེད་བཤད་ཀྱི་ནང་ལ་ཡོད་རེད། ཡིན་ན་འདི་ཚིག་དེ་ཉུང་ཉུང་རེད། དེ་འདྲ་རིགས་ཚིག་དེ་ཚིག་གི་མཐའ་ལ་ཨོ་ཨི་གཉིས་མཉམ་དུ་སླེབས་ཏེ་ཚིག་གི་མཐའ་ལ་ཡོད་རེད། ཚིག་གི་མཐའ་ལ་ཨོ་ཨི་གཉིས་མཉམ་དུ་སླེབས་པ་ཡིན་ན། ཨི་དེ་བེད་སྤྱོད་མེད་པ་བྱས། ཨི་དེ་ཚང་མ་བེད་སྤྱོད་མེད་པ་བྱས། ཨོ་གཅིག་པུ་ལོག། དཔེར་ན་ཁྲི། ཨོ། ཁྲོ། ཁྲི། ཨོ། ཁྲོ། རེད་བ། ཁྲི། ཨོ། ཁྲོ། ཧྥུ། ཨོ། ཧྥོ། ཧྥུ། ཨོ། ཧྥོ། ཧུ། ཨོ། ཧོ། ཧུ། ཨོ། ཧོ། ཧྥུ། ལུ། ཨོ། ཧྥ་ལོ། ཧྥུ། ལུ། ཨོ། ཧྥ་ལོ། ཁྲོ་ཟེར་དུས་རྐང་པའི་གི་མཛུབ་མོ། ཧྥོ་ཟེར་དུས་ང་ཚོ་དགྲ་དང་གཉེན་ཟེར་གྱི་དགྲ། ཧོ་ཟེར་དུས་འབྱོར་རེད་བ། འབྱོར། ང་ཚོ་ཏོག་ཙེ་ཟེར་གྱི་ཡོད། ཏོག་ཙེ་རང་མ་རེད། འབྱོར་ཟེར་ནས་ད་ངས་པར་རེ་བཞག་གི་ད་ག་བཞག་དེ་བཞག་བཞག་རེད་བ། དེ་ནས་ཧྥ་ལོ་ཟེར་དུས་ང་ཚོ་དར་ལངས་ཟེར་གྱི་འདུག་བ། དར་ཟེར་དུས་གཞུ་ནས་ཕར་ཚོགས་ཁང་འདི་ནས་འདི་ནས་བྱས་ནས་ཕར་ལྷིང་ལྷིང་འགྲོ་བསྡད་ཀྱི་འདུག་འདི་ལ་ཟེར་གྱི། འདི་གི་པར་བྱས་བཞག་ངས་ག་ན་བཞག་འདི་བཞག་བ། ཨོ་ཡ། ཨོ་ཡ། ད་འདི་རེད་དེ་རིང་གི་སློབ་ཚན་འདི། ད་ང་ཚོ་གི་དབྱངས་ནང་གི་དབྱངས་བཞི་སྦྱངས་ཚར་བ་རེད། དབྱངས་བཞི་གི་སྒྲ་གདངས་རིང་ང་དེ་སྦྱངས་ཚར་རེད། རེད་བ། ད་ཐེངས་རྗེས་མའི་གི་སློབ་ཚན་ནང་ལ་ང་ཚོས་དབྱངས་ཡིག་མཐའ་མ་ཡུ་རིང་བའི་གི་སྒྲ་གདངས་དེའི་སྐོར་ལ་སྦྱང་ཡིན། ད་དེ་རིང་ང་ཚོ་འདི་ནས་འདི་ལ་ཚིག་ག་ཚོད་འདུག་ཚིག་ངས་ག་ཚོད་ག་ཚོད་བྲིས་འདུག་གཅིག་གཉིས་གསུམ་བཞི་བརྒྱད་16། 17 19 19 20 21 22 23 24། ཚིག་24འདུག་བ། ཚིག་24ཤེས་ཚར་བ་རེད། ད་ཁྱེད་ཚོས་རེད་བ། འདི་ཚོ་ལས་སླ་བོ་ཞེ་དྲག་ཡོད་རེད། རིག་པ་བཏང་ནས་སྦྱང་། ད་དེ་ག་ནང་བཞིན་གྱི་འདི་འདྲས་ཀྱི་ཚིག་འདྲ་སེ་འདྲ་སེ་མང་པོ་ཞིག་ཁྱེད་ཚོས་ཀྱིས་སྦྱང་ཐུབ་པ་ཡིན་ན་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད། ཡག་པོ་ཡོད་རེད། བྱས་ན་ང་ཚོས་ཐེངས་རྗེས་མའི་སློབ་ཚན་ནང་ལ་མཇལ་ཡོང་། ཐེངས་རྗེས་མའི་སློབ་ཚན་བར་དུ་ཁྱེད་ཚོས་འདི་དག་ཐམས་ཅད་ཤེས་པའི་གི་རེ་བ་ཞིག་ཡོད། ལྷན་རྒྱས་སྐུ་ཁམས་བཟང་།